ད་ལོ་ཕྱི་ཟླ་6་པ་ནས་བཟུང་ཧོང་ཀོང་དམིགས་བསལ་སྲིད་འཛིན་ས་ཁུལ་གྱི་འགོ་ཁྲིད་ཁ་རི་ལེམ་གྱིས་ཧོང་ཀོང་ནང་ཏོག་དབྱིབས་ཉེས་ཅན་མི་སྣ་རྒྱལ་ཁབ་གཞན་ལ་རྩིས་སྤྲོད་བྱེད་པ་གི་ཁྲིམས་འཆར་བཏོན་པ་ལ་བརྟེན་ནས། ཧོང་ཀོང་མི་མང་གིས་ན་འདས་པའི་ཟླ་བ་གཉིས་ཀྱི་རིང་ལ་ཏོག་དབྱིབས་ཉེས་ཅན་མི་སྣ་རྒྱལ་ཁབ་གཞན་ལ་རྩིས་སྤྲོད་བྱེད་པའི་ཁྲིམས་འཆར་དེ་ཕྱིར་འཐེན་བྱེད་དགོས་པ་དང་། དེ་བཞིན་ཧོང་ཀོང་དམིགས་བསལ་སྲིད་འཛིན་ས་ཁུལ་གྱི་འགོ་ཁྲིད་ཁ་རི་ལེམ་གྱིས་ལས་གནས་ནས་དགོངས་པ་ཞུ་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་དང་བྱེད་བཞིན་པ་རེད། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་འདིའི་ནང་ཧོང་ཀོང་གི་གནས་སྟངས་དང་ཐའེ་ཝན་གྱི་སེམས་འཚབ་སོགས་ཀྱི་ཐད་ལ་བོད་རྒྱའི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་། དེ་བཞིན་ཐའེ་ཝན་ནས་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་དང་། ཐའེ་ཝན་དུ་ཡོད་པའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཀྲ་ཤིས་ཚེ་རིང་རྣམ་པ་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་སི་ཀེབ་བརྒྱུད་ལས་ང་ཚོའི་ལས་རིམ་འདི་ཡང་ཕེབས་ལ་བཀའ་དྲིན་ཆེ། ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་ཧོང་ཀོང་ནང་ན་ངོ་རྒོལ་ཤུགས་ཆེན་པོ་ཅིག་བྱས་ཡོད་པ་འདི་ཡིན་ན་ད་རྒྱལ་སྤྱིའི་སྒང་གི་ཅིག་གནས་ཚུལ་ཆེན་པོ་ཅིག་ཆགས་བསྡད་ཡོད་པ་རེད། ཨ་ནི་ཀུན་དགའ་ལགས་ཐོག་མར་ཧོང་ཀོང་ནང་གི་ད་ལྟ་གི་ངོ་རྒོལ་ཤུགས་ཆེན་པོ་འདི་ག་འདྲ་ཞིག་ནས་བྱུང་བ་རེད། ལགས་རེད། ད་འདི་གཞི་རྩའི་ད་ཧོང་ཀོང་ཟེར་དུས་རྒྱ་ནག་ཕར་ཕུད་པའི་རྒྱ་རིགས་ཀྱི་སྤྱི་ཚོགས་ད་ཆེ་ཤོས་རབ་ཅིག་ཆགས་ཀྱི་ཡོད་རེད། ད་འདི་ཡོང་ཡག་གི་རྐྱེན་རྩ་དེ་ག་རེ་རེད་ཟེར་བྱས་པའི་ད་རེས་ཀྱི་གནས་ཚུལ་ད་ག་རང་བལྟས་བྱས་ཞུས་པ་ཡིན་ན། ཁ་སང་སྤྱི་ཟླ་5་པའི་ཟླ་མཇུག་6་པའི་ཟླ་བ་ལ་ཡ་ཧོང་ཀོང་གི་གྲོས་ཚོགས་ནང་ལ་ཡ་ཁྲིམས་ཅིག་གཏན་འབེབས་བྱེད་ཀྱི་ཡིན་ཟེར་ལབ་རེད། དེའི་ཁྲིམས་འདི་ག་རེ་རེད་ཟེར་བ་ཟེར་ན་ད་རྒྱ་སྐད་ནང་ལ་ཡ་逃犯条例ཟེར་བ་ད་བྲོས་བྱོལ་དུ་ཡོང་མཁན་གྱི་ཉེས་ཅན་འདི་གས་ཀྱི་ཐག་གཅོད་བྱེད་སྟངས་ཀྱི་སྒྲིག་གཞི་དེ་ཡིན་ཟེར་བྱས་དེ་ལབ་ཀྱི་ཡོད་རེད། དེ་ལབ་དུས་དེ་ད་ད་རེས་ག་སོ་མེད་དུ་མ་སོང་ནས་འབར་ཡག་གི་རྐྱེན་རབ་འདི་ཁྲིམས་འདིའི་ཐོག་ནས་ཆགས་བསྡད་པ་རེད། དེ་ནས་བྱས་བྱས་ཨ་ནི་སྤྱི་ཟླ་6་པའི་ཚེས་ཤར་ནས་འགོ་བཙུགས་བྱས་ད་ད་ལྟ་བར་དུ་ཟླ་བ་གཉིས་ཙམ་གྱི་རིང་ལ་ཡ་དེ་འདྲ་མ་ངོ་རྒོལ་བྱུང་། ངོ་རྒོལ་བྱུང་པའི་ནང་ནས་ད་རེས་འདི་ནང་ལ་ཡ་ད་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། དེའི་ནང་ལ་མཉམ་ཞུགས་བྱེད་མཁན་མི་གྲངས་དེ་ཧ་ལས་པའི་མང་པོ་བྱས། ཨ་ནི་ངོ་རྒོལ་འདི་ད་ལྟའི་རྒྱ་ནག་གཞུང་གི་རེ་བ་རྒྱབ་ཡ་ལ་ཡ་ག་ལེ་ག་ལེ་འཇའ་ཡལ་ཡ་རབ་ཅིག་རྩིས་རྒྱག་གི་ཡོད་རེད། དེ་ལས་ཁོང་ཚོས་ག་རེ་ལབ་པ་རེད་ཟེར་ན། ད་ད་གིན་གྱི་བཤད་ཡག་ཁོང་ཚོས་རྙོག་དྲ་བཤད་འདི་བྱས་ན་འགྲིག་གི་མེད་ཟེར་ཡག་གི་ཁྲིམས་འདི་གནས་སྐབས་ཀྱི་ངང་འཐེན་ཡིན་ལབ་རེད། དེ་ལས་ཡིན་ན་ཡང་ད་གནད་དོན་ཐག་གཅོད་བྱེད་སྟངས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཨ་ནི་ཧོང་ཀོང་མི་མང་འདི་སྣང་བ་མ་ཕྱིན་པ་བྱས་ད་ད་ལྟ་བར་དུ་ཨ་ནི་ངོ་རྒོལ་རིམ་པ་བྱུང་ད་དེ་ཤ་ཛ་དྲག་པོ་ཞེ་པོ་ཆགས་བསྡད་ཡོད། འདི་ལངས་ཡག་གི་རྐྱེན་རྩ་གཙོ་བོ་འདི་ཁྲིམས་འདི་ལ་ཐུག་རེད། ད་ཁྲིམས་འདི་གལ་སྲིད་ཁྲིམས་ཆགས་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ཨ་ནི་ཧོང་ཀོང་གི་ནམ་རྒྱུན་ད་གང་ལྟར་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཟེར་ཡག་གི་དམངས་གཙོ་ལག་ལེན་བསྟར་གྱི་ཡོད་ཟེར་ཡག་འདི་དང་། ལྷག་པར་དུ་ཧོང་ཀོང་ནང་ལོགས་ལ་ཡ་ཕྱི་ལོགས་ནས་ཡོང་བྱས་བྱས་ཨ་ནི་དམངས་གཙོའི་ལས་འགུལ་སྤེལ་མཁན་འདི་གས་འདི་ཨ་ནི་ཕར་རྒྱ་ནག་ལ་ཡ་རྩིས་སྤྲད་ཡག་དང་། ཨ་ནི་དྲག་གནོན་བྱེད་ཡག་དང་འདི་གས་ལ་ཡ་དམ་སྲུང་བྱེད་ཡག་སྟབས་བདེ་པོ་ཡོད་ཙང་། ཨ་ནི་ཧོང་ཀོང་གི་ད་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་ད་རེས་འདི་ནང་ལ་ངོ་རྒོལ་བྱས་བྱུང་རྐྱེན་རབ་གཙོ་བོ་དེ་འོ་འདི་ཆགས་བསྡད། རེད། ད་ད་ལྟའི་ཆ་ན་ངོ་རྒོལ་ཤུགས་ཆེ་ཤོས་དེ་རེད། རྩ་བའི་ཆ་ནས་ཕྱི་ལོ་1997་ལོ་དབྱིན་ཇིའི་གཞུང་གིས་ཧོང་ཀོང་རྒྱ་ནག་རྩིས་སྤྲོད་བྱས་ཀྱི་སྒང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ནས་དེ་འདྲའི་གི་ཆ་རྐྱེན་ཞིག་གི་འོག་ནས་རྩིས་སྤྲད་ཡ་རེད། ད་ཡིན་ན་འདས་པའི་ལོ་ཁ་ཤས་ཀྱི་རིང་ལ་རྒྱ་ནག་དབུས་གཞུང་གིས་རྒྱ་ནག་སྐམ་ས་ཆེན་པོ་ནས་ཤུགས་རྐྱེན་མང་རུ་མང་རུ་ཕྱིན་བྱས་ནས་ད་ཐའེ་ཝན་ནང་གི་ཅིག་དམངས་གཙོའི་ལམ་ལུགས་དེ་ལ་དོ་ཕོག་ཅིག་ཡོང་དུས་སྒང་ལ་ཨ་ནི་ཕྱི་ལོ་2014་ལོ་ནས་ད་ཐའེ་ཝན་ནས་ངོ་རྒོལ་ལས་འགུལ་ཤུགས་ཆེན་པོ་ཅིག་ཚུགས་ཡོད་པ་རེད་བ། བཀྲ་ཤིས་ཚེ་རིང་ལགས། སྐབས་དེ་ལ་ཁྱེད་རང་ཐའེ་ཝན་ལ་དེ་ཡང་ཧང་ཀང་ན་ཡོད་ས་རེད། དེ་2014་ལོ་ལ་ག་འདྲས་བྱུང་བ་རེད། ད་ལྟ་ད་2014་ནས་འདས་པའི་ལོ་བཞི་གི་རིང་ལ་ད་ལྟ་ཡིན་ན་ངོ་རྒོལ་ཆེ་ཤོས་དེ་རེད་བ། ལགས། ཚང་ལོ་བཀྲ་ཤིས་ལགས། སྤྱིར་བཏང་ད་འདི་ཀུན་དགའ་ལགས་ད་འདི་སྔོན་ལ་གསུངས་བཞག་པ་ནང་བཞིན་རེད། ད་གང་ལྟར་རྒྱ་ནག་སྐམ་ས་ཆེན་པོ་གིས་སྤྱིར་བཏང་ད་ལྟ་ལུང་པ་གཅིག་ལ་ལམ་ལུགས་གཉིས་ཀྱི་དེ་འདྲའི་ཁྲིམས་ཅིག་བཟོས་བཞག་ལོ་50་རིང་བར་དུ་ནི་ཁྲིམས་དེ་འགྱུར་བ་ཁྱོན་འགྲོ་ཡ་མེད་པའི་གནས་དེ་འདྲ་ཟེར་ནས་གཏན་འབེབས་བྱུང་ཡོད་རེད། དེ་ཡིན་པ་ཡིན་ན་ད་ལོ་20་རྩ་གྲངས་ཀྱི་ནང་ལ་རྒྱ་ནག་གིས་དམ་དུ་དམ་དུ་བཏང་བྱས། ཨ་ནི་ད་ལྟའི་ད་ལོ་2008་ནས་མར་བརྩིས་པ་ཡིན་ན་ད་ལོ་2014་གི་བར་ལ་འགྱུར་བ་འགྲོ་ཕྱོགས་ལ་དཔེར་ན། དེ་སྐབས་དེ་ལོ་2015འི་སྐབས་དེ་བ་ཆ་བཞག་གི་ཡིན་ན་ཨ་ནི་ཧོང་ཀོང་གི་ནང་ལ་དེབ་ཁང་གི་སྦྱིན་བདག་ཅིག་ཡིན་ན་ཨ་ནི་རྒྱ་ནག་གིས་ཁོ་འཛིན་སྐྱོང་བྱེད་བྱས་ཕར་རྒྱ་ནག་ལ་ཕར་ཁྲིད། ཕར་ཁྲིད་པའི་མཇུག་ལ་ཡང་ཨ་ནི་ཁོའི་གི་དེབ་འདི་ནང་ལ་ད་ལྟ་ཁོའི་དེབ་ཁང་འདི་ནང་ལ་ཡང་དེབ་ལེན་བསྡད་མཁན་སུ་སུ་ཡོད་མེད་ཐོ་ཚང་མ་ཁོ་ལ་དགོས་ཀྱི་ཡོད་ཞུ་དུས་ཨ་ནི་ཁོ་ཡང་རྒྱ་ནག་ནས་ཚུར་ཧོང་ཀོང་ལ་སླེབས་བྱས། ཨ་ནི་ད་ཆ་འདི་ཁྲིམས་འདི་བཟོས་པའི་སྐབས་དུ་ཨ་ནི་ཁོ་རང་ལོ་2019་ལོ་ལ་ཡང་ད་ལྟ་དེ་ཐེ་ཝན་ནང་སླེབས་བསྡད་ཡོད། འདི་ཞུ་ད་ལྟ་ཁོ་རང་ཡང་ཐེ་ཝན་ལ་བཞུགས་བསྡད་ཡོད། སྤྱིར་བཏང་ཐེ་ཝན་གྱི་ཡིན་ན་བས་ད་དེ་སྔོན་མ་ནས་ཐེ་ཝན་ཁོ་རང་ཚོ་ཁྲིམས་ཐོག་གི་ནང་ལ་ཨ་ནི་ཅིག་ཧོང་ཀོང་གི་མི་མང་དང་ཨ་ནི་ཨའོ་མོན་མ་ཀའོ་གི་མི་མང་ལ་ཆབ་སྲིད་ཀྱི་དཀའ་ངལ་འཕྲད་པའི་སྐབས་སུ་ཨ་ནི་ཐེ་ཝན་གཞུང་ནས་འདི་སྒང་ལ་ཅིག་རོགས་པ་གནང་དགོས་ཀྱི་ཡོད། དེ་འདྲའི་གི་ཁྲིམས་ཅིག་བྱུང་ཡོད་རེད་དེ། ད་ལྟའི་ཨ་ནི་ཅིག་ཧོང་ཀོང་ནས་ཕེབས་བསྡད་མཁན་མང་པོ་ཞིག་འདུག་ཡིན་པ་ཡིན་ན་ལས་ད་ལྟ་དེ་ཁྲིམས་དང་འབྲེལ་བ་ཡོད་བཞག་པའི་ད་རིང་དེ་ ཐེ་ཝན་ནང་ཕེབས་བསྡད་མཁན་ད་མི་འདུག་སྟེ། ཡིན་ནའི་ད་སློབ་ཕྲུག་རེད། ད་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་རེད། དེ་འདྲའི་ཧོང་ཀོང་ནས་ད་ལྟ་དེ་ཐེ་ཝན་ནང་ཕེབས་བྱས་ཐེ་ཝན་ངོས་ནས་འདི་ལ་རྒྱབ་སྐྱོར་ཧ་ལས་པ་གནང་གི་འདུག་ལགས། བཀྲ་ཤིས་ཚེ་རིང་ལགས། ད་མང་པོ་ཅིག་གིས་ཟེར་གྱི་ཡོད་རེད། ད་ལྟ་ཧོང་ཀོང་ནང་འབྱུང་བཞིན་པའི་གནས་ཚུལ་འདི་ཁ་སང་ངོ་མ་བོད་ནང་བྱུང་ཚར་རེད། ད་མ་འོངས་པ་ཐའེ་ཝན་ནང་བྱུང་གི་རེད་ཟེར་སྐད་ཆ་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ཅི་དེ་ལ་ཐའེ་ཝན་མི་མང་ང་ཅིག་སེམས་འཚབ་འདྲ་བོ་ག་འདྲས་འདུག་ད། རེད། སྤྱིར་བཏང་ད་ལྟ་ཐེ་ཝན་ནང་ད་ལྟ་འབོད་སྒྲ་ག་དུས་ཐོན་པ་ཡིན་ན་འདི་སྐབས་དེ་བ་ལ་ཨ་ནི་ཁ་སང་གི་བོད་ད་རིང་གི་ཧོང་ཀོང་སང་ཉིན་གྱི་ཐེ་ཝན་ལ་ཡ་ཅིག་ཁོ་རང་ཚོ་ག་དུས་ཡང་འདི་འབོད་སྒྲ་ནང་འདོན་བསྡད་ཀྱི་འདུག་དེ་བྱས་ཡོང་དུས་ཨ་ནི་ཚང་མས་ད་ལྟ་དམིགས་བསལ་གྱི་ད་ལྟ་ཅིག་ད་ལྟ་ཐེ་ཝན་ཆ་བཞག་པ་ཡིན་ན་ད་ད་ལྟ་དེ་ལོ་2020་ལ་ང་ཚོ་སྲིད་འཛིན་གྱི་འོས་བསྡུ་སླེབས་ཡོང་གི་ཡོད་རེད། དེ་སྒང་ལ་སེམས་འཚབ་ཞེ་པོ་ཅིག་ཡོད་རེད། ག་ལབ་ན་རྒྱ་ནག་གི་ཅིག་ཤུགས་རྐྱེན་གྱིས་ཨ་ནི་གོ་མིན་ཏང་ལ་རྒྱབ་སྐྱོར་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད་དེ། དེ་འདྲའི་རྐྱེན་གྱིས་ད་ཅིག་ཐེ་ཝན་གཞོན་སྐྱེས་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ལ་ཡང་ཐེ་ཝན་གྱི་གཞོན་སྐྱེས་ཚོ་ལ་མིག་ལྟ་ཡག་པོ་ལྟ་ཡ་ཅིག་དཔེར་ན་ད་ལྟ་རྒྱ་ནག་གི་མཉམ་དུ་ལ་ཡང་ཁོང་ཚོ་གི་ཞི་བའི་གི་གྲོས་མོལ་བཞག་པའི་སྐབས་ཆ་བཞག་ཡིན་ན་དངོས་གནས་བོད་པའི་གི་དངོས་གནས་ད་གང་ལྟར་ཅིག་ཞི་བའི་དོན་ཚན་17་དེ་སྒང་ལ་གཞི་བཞག་བྱས་ཨ་ནི་སྤྱི་ལོ་1951་ལ་དེ་འདྲ་ཞིག་བཞག་རེད། དེ་ནས་59་ལོ་ལ་ང་ཚོ་བཙན་བྱོལ་ལ་ཕེབས་དགོས་བྱས་ཡོད་རེད། དེ་ལ་དུས་རྒྱ་ནག་གིས་ཨ་ནི་ཅིག་གྲོས་མོལ་བཞག་བཞག་པ་དེ་སྒང་ལ་ཡིད་ཆེས་དང་བརྟན་པོ་ཅིག་རྩ་བ་རང་མེད་པ་ཁོ་རང་ཚོ་མཁྱེན་རྟོགས་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལུང་པ་གཅིག་ལ་ལམ་ལུགས་གཉིས་ལ་གཞི་བཞག་གི་ཡིན་པ་ཡིན་ན་ཧོང་ཀོང་ཕ་སི་དེ་ཡོད་རེད། ཧོང་ཀོང་ལ་ཆ་བཞག་ན་ལོ་20་རྩ་གྲངས་ནང་ད་རྒྱ་ནག་གི་དེ་གའི་ཟེར་ན་གདུག་རྩུབ་སྒང་ལ་ཞུགས་བསྡད་ཡོད་རེད། དེ་བྱེད་དུས་མ་འོངས་ལོ་2020་གི་འོས་བླུག་སྟངས་དང་ད་ག་ནང་བཞིན་གྱི་ཐེ་ཝན་དང་ཧོང་ཀོང་གི་ཧོང་ཀོང་དང་རྒྱ་ནག་དང་ཐེ་ཝན་གྱི་བར་ལ་ཡ་ཅིག་གང་ལྟར་མ་འོངས་འབྲེལ་ལམ་གང་འདྲ་བཞག་དགོས་ཀྱི་ཡོད་ན་དེ་དམིགས་གཏད་ལྟ་ས་དེ་ཡག་པོ་ཞེ་པོ་ཞིག་ཡོད་པ་དེ་ཁོ་རང་ཚོ་གསལ་པོ་ཞེ་པོ་ཞིག་མཁྱེན་བསྡད་ཀྱི་ཡོད་རེད། ལགས་སོ། ཀུན་དགའ་ལགས། ད་ད་ལྟ་ཐའེ་ཝན་ནང་ནས་ངོ་རྒོལ་ཆེ་ཤོས་ད་ལྟ་ཁྱེད་རང་གསུངས་སོང་། ཅིག་ཉེས་ཅན་དོགས་ཡོད་མི་སྣ་རྩིས་སྤྲོད་བྱེད་དགོས་པ་ཁྲིམས་གཞི་དེ་གཏན་འབེབས་བྱེད་ཆོག་གི་མེད་ཟེར་ནས་མི་མང་གིས་ངོ་རྒོལ་བྱེད་ཀྱི་ཡོད་རེད། ད་དེ་ལ་ཅིག་གཞུང་གི་ངོས་ནས་ཡིན་ན་གནས་སྐབས་རིང་ཕྱིར་འགྱངས་བྱེད་ཀྱི་ཡིན་ཟེར་ནས་རྦད་དེ་ཕྱིར་འཐེན་བྱས་ཡོད་པ་མ་རེད། ད་ངོ་རྒོལ་བྱེད་མཁན་གང་ལ་གང་འཚམ་ཅིག་བསམ་དོན་འགྲུབ་པ་དེ་ཡིན་ན་ཁོང་རང་ཚོ་དོན་དག་ངོ་མ་དེ་རྦད་དེ་མེད་པ་བཟོ་དགོས་ཟེར་གྱི་ཡོད་རེད་བ། ད་དེ་ག་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་དེ་འདྲ་རེད། ང་ཚོས་ད་རེས་ཧོང་ཀོང་གི་གནས་ཚུལ་བྱུང་ནས་ད་ལྟ་བར་དུ་བལྟས་པའི་སྐབས་ལ་ཡང་འདི་ལ་དོ་སྣང་གནང་དགོས་ཡ་གནད་འགག་ཆེན་པོ་ཁ་ཤས་ཤིག་ཡོད་རེད། འདི་ག་རེ་ཡོད་རེད་ཟེར་ན། ད་ད་ལྟའི་ཟླ་བ་གཉིས་ཀྱི་རྗེས་ལ་ཡང་ཧོང་ཀོང་མི་མང་ཚོས་དེ་གའི་ངོ་རྒོལ་བྱས་ཡོད་པའི་སྐབས་ལ་ཡང་ད་ག་རེ་གསལ་ཡོད་རེད་ཟེར་ན། ཉེས་ཅན་དོགས་ཡོད་ཀྱི་ཁྲིམས་འདི་ད་གལ་ཆེན་པོ་བརྩི་གི་ཡོད། ད་དོན་དག་འདི་ཁོ་ཚོས་འབོད་སྐུལ་དུ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དཔེར་ན་འདི་ལབ་ཀྱི་ཡོད། ག་རེ་ཟེར་ན། 时代革命光复香港 ཟེར། ད་དུས་རབས་ཀྱི་གསར་བརྗེ་དང་ཨ་ནི་ཧོང་ཀོང་འདི་བསྐྱར་དུ་དར་བ་བྱེད་དགོས་ཀྱི་འདུག་ད་འདི་རྡོག་རྡོག་ག་རེ་བསྟན་གྱི་ཡོད་རེད་ཟེར་ན། 97ལོར་ཧོང་ཀོང་རྩིས་ལེན་ནས་ད་ལྟ་བར་དུ་ཨ་ནི་ག་རེ་ཟེར་ན། ཧོང་ཀོང་ནང་ལོགས་ད་སྔས་མ་ཡོད་པའི་ལམ་ལུགས་བཟང་པོ་དེ་ལ་ཡང་འགྱུར་བ་ཕྱིན་སོང་། ད་འདི་འདོད་པ་མེད་པ་གསལ་པོ་རེད། བྱས་ཙང་འདི་འདྲ་ཡིན་དུས་ད་ད་ལྟ་མང་པོ་ཅིག་གིས་ག་རེ་དོ་སྣང་བྱེད་ཀྱི་ཡོད་རེད་ཟེར་ན། ད་རྒྱ་ནག་གཞུང་གིས་འདི་ལ་ག་འདྲས་བྱེད་ཀྱི་རེད་ཟེར་ཡ་དེ་རེད། དེའི་ཐོག་ལ་ཡང་གཞུང་འབྲེལ་རང་གི་བཤད་ཕྱོགས་འདི་ཁ་སང་སྤྱི་ཟླ་7པའི་ཚེས་པ་29ལ་ཡང་གསར་འགོད་གསལ་བསྒྲགས་ཤིག་དང་། གསར་འགོད་གསལ་བསྒྲགས་འདི་བསྡོམས་བརྒྱབ་བྱས་ཚུར་ཞུས་པ་ཡིན་ན། དེ་ནང་ལ་རྒྱ་ནག་གཞུང་གི་ལངས་ཕྱོགས་བཞི་བསྟན་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན། ཧོང་ཀོང་ནང་ལོགས་ལ་ཡང་ཨ་ནི་དྲག་པོའི་གནས་ཚུལ་རིགས་བྱུང་ཡག་དེ་ལ་ཡང་ཧོང་ཀོང་ལས་རིགས་ཁག་མི་མང་གིས་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད། དེའི་ཐོག་ལ་ཡང་ལངས་ཕྱོགས་འདི་དར་ཆ་གསལ་སྟོན་དགོས་ཀྱི་རེད། འདི་མི་མང་རེ་བ་གཅིག་བཏོན་ཡོད་རེད། རེ་བ་གཉིས་པ་དེ་ག་རེ་བཏོན་ཡོད་རེད་ཟེར་ན། ཧོང་ཀོང་གི་ད་rule of law། ཁྲིམས་ལུགས་དབང་འཛིན་དེ་སྲུང་སྐྱོབ་བྱེད་ཡག་ལ་མི་མང་ཚང་མས་མཉམ་རུབ་བྱེད་དགོས་ཀྱི་རེད་ཟེར། གསུམ་པ་དེའི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། གལ་སྲིད་ཧོང་ཀོང་གི་ནང་ལོགས་ལ་ཡང་ད་རེས་ཟང་ཟིང་ཡོད་པ་ཡིན་ནའི་ལས། མི་མང་ཚོའི་ངོས་ནས་ཨ་ནི་ཧོང་ཀོང་གི་དཔལ་འབྱོར་ཡར་རྒྱས་དང་ཧོང་ཀོང་མི་མང་འཚོ་བ་ཡར་རྒྱས་དང་ཤུགས་རྒྱག་དགོས་རེད། དེ་གས་དེ་མང་ཚོགས་ལ་ཡང་རེ་འདུན་གསུམ་བཏོན། དེ་ནས་ཤུགས་ཆེན་པོ་ཅིག་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ད་ལྟའི་ཧོང་ཀོང་དམིགས་བསལ་གཞུང་གི་འགན་འཛིན་གྱིས་ག་རེ་བྱས་ཡིན་ནའི་འདི་ལ་ཡང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཟེར། ད་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཟེར་ཚིག་དེ་བེད་སྤྱོད་བཏང་ཡོད། དེ་བྱེད་དུས་ད་ལྟའི་ག་རེ་ཟེར་ན། མི་མང་གིས་ཧོང་ཀོང་གཞུང་ལ་ཡང་ཡིད་ཆེས་མེད་པ་གསལ་པོ་ཞེ་པོ་བསྟན་གྱི་ཡོད། བྱས་ཙང་དེ་འདྲས་ཅིག་གནས་སྟངས་ཀྱི་འོག་ནས་ད་ཧོང་ཀོང་དེ་ག་འདྲས་ཆགས་ཀྱི་རེད་ལབ་ཡོང་དུས། ཞིབ་འཇུག་བྱེད་མཁན་མང་པོ་དང་། ལྷག་པར་དུ་ཧོང་ཀོང་རང་གི་གནས་ཚུལ་ལ་ཡང་ལྟ་མཁན་གྱིས་སྡོམ་རབ་ཏུ་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་ད་ལྟ་ཞི་ཅིན་ཕིང་འགོ་ཁྲིད་པའི་ད་གུང་ཁྲན་ཏང་གི་གཞུང་གིས་ཧོང་ཀོང་ལ་ཡང་དྲག་གནོན། ལམ་སང་མི་མང་བཅིངས་འགྲོལ་དམག་བཏང་རྗེས་དྲག་གནོན་བྱེད་དགོས་བྱུང་ན། བྱེད་བདེ་པོ་ཞིག་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ན་ཧོང་ཀོང་ནང་ལ་རྒྱལ་ཁབ་གཅིག་གི་ལམ་ལུགས་གཉིས་ལག་ལེན་བསྟར་གྱི་ཡོད་ཟེར་གྱི་ཡོད་རེད་པ། དེ་བདེ་པོ་ཞིག་ཡོད་མ་རེད། གཉིས་ནས་ག་རེ་ཟེར་ན། དྲག་པོ་བྱེད་པ་ལ་ཁོང་ཚོས་ཧོང་ཀོང་གི་basic law གཞི་བཞག་བྱེད་ཀྱི་ཡིན་ཟེར། ཧོང་ཀོང་གི་basic law ནང་ལ་ག་རེ་ཡོད་རེད་ཟེར་ན། གལ་སྲིད་ཧོང་ཀོང་ས་གནས་གཞུང་གིས་ཨ་ནི་གླགས་མ་འཁེལ་བ་དང་། ཨ་ནི་ཧོང་ཀོང་ས་གནས་གཞུང་གིས་ཨ་ནི་དམག་མི་བཏང་རོགས་གནང་ཟེར་ལབ་ན། ཨ་ནི་དམག་མི་བཏང་གི་ཡིན། དེ་ཁྱེད་རང་ཚོའི་basic law བལྟས་ཅེས་ཁོ་ཚོའི་གསར་འགོད་ལྷན་ཚོགས་ནང་ལ་ཡང་དེ་ལབ་ཡོད་རེད། ད་འདི་ཡིན་དུས་ད་སྡོམ་རབ་ཏུ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ ལྟའི་གནས་སྐབས་ལ་བལྟས་པ་ཡིན་ན་གཅིག་ནས་རྒྱ་ནག་དང་ཨ་རིའི་བར་དུ་ལ་ཚོང་འབྲེལ་གྱི་འབྲེལ་བའི་དཀའ་ངལ་འདི་ཡོད་ཡོད་པ་གཅིག་བྱས། གཉིས་ནས་ད་རེས་ཧོང་ཀོང་ནང་གི་གནས་ཚུལ་འདི་ལས་རིགས་ཁག་ཚང་མས་འགོ་ཁྲིད་མཁན་འདི་རེད་བསྟན་ཡག་ཡོད་མ་རེད་ཟེར་ཏེ་ད་ལྟ་བར་དུ་མཚམས་ཁྱོན་ནས་མ་ཆོད། ལས་འགུལ་ག་རེ་སྤེལ་བ་ཡིན་ནའི་མི་ཚོགས་འཛོམས་ཡག་ལ་ཡང་འགྱུར་བ་མེད། འདི་ན་ལོ་ཆུང་ཆུང་ཙམ་མ་ཡིན་པའི་ལོ་རྒན་འཁོགས་ཡོད་པའི་ལས་རིགས་ཁག་ཚང་མའི་མི་འདི་ནང་ལ་ཡང་མཉམ་ཞུགས་བྱེད་ཀྱི་ཡོད་པ་ལག་པ་འཆང་བདེ་པོ་མེད་ཅིག་དེའི་སྒང་ལ་ཡང་ད་གིན་བཀྲ་ཤིས་ལགས་ཀྱིས་རོབ་གསུངས་སོང་། མགྱོགས་མྱུར་ག་རེ་ཟེར་ན་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་དེ་ཡོད་པའི་རྒྱུ་མཚན་བརྟེན་ནས་གལ་སྲིད་ཧོང་ཀོང་ནང་ལོགས་ལ་ཡང་དམག་མི་བཏང་ཡིན་ན་དེས་ཐའེ་ཝན་ནང་ལ་ཤུགས་རྐྱེན་དེ་ག་རེ་འགྲོ་གི་རེད་ཟེར་ན་ཐའེ་ཝན་འདི་ལ་ཡང་རྒྱལ་ཁབ་གཅིག་གི་ལམ་ལུགས་གཉིས་ཀྱི་ཐག་གཅོད་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ད་ཐའེ་ཝན་མི་མང་ལ་བརྡ་དེ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན་ད་ལྟོས་དང་། རྒྱལ་ཁབ་གཅིག་ལམ་ལུགས་གཉིས་ཟེར་ཁ་བྱས་པས་མ་གཏོགས་ཧོང་ཀོང་ནང་ལ་ག་འདྲས་བྱས་སོང་། བྱས་ཙང་འདི་འདྲའི་རྒྱུ་མཚན་བརྟེན་ནས་དམག་མི་བཏང་དགོས་བསམ་ནའི་ལས་བཏང་ཡག་གི་ཁོང་ཚོའི་ལག་པ་ཕྱིས་སུ་ད་ལྟ་བར་དུ་རག་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཁ་སང་ཟླ་བ་བདུན་པའི་ནང་ལ་ཡ་ད་ལྟ་འདི་གན་ཇི་དཀར་པོ་གོན་མཁན་མི་གུ་རུབ་འདི་འདྲ་ཕར་ཚུར་གཏོར་བཅོམ་བྱེད་ཀྱི་འདུག་བ། ད་འདི་གས་འདི་འདི་རེད་ཅེས་མཛུབ་གུ་བཙུགས་ཡག་ཡོད་མ་རེད་དེ། འདིའི་རྒྱབ་ལྗོངས་འདི་གསལ་པོ་མེད་པའམ་ཡང་ན་རྒྱབ་ལྗོངས་འདི་ལ་ཡ་དོགས་པ་འདུག་ཟེར་མཁན་ཞིབ་འཇུག་བྱེད་མཁན་མང་ཆེ་བ་འདི་ལབ་ཀྱི་ཡོད་རེད། འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཧོང་ཀོང་ནང་ལོགས་ལ་ཐག་གཅོད་བྱེད་ཐུབ་ཀྱི་མེད་ཙང་ད་ཟིང་ཆ་ལངས་ཀྱི་པའོ་ལན་རེད་ཤག་ཅེས་བཟོ་ཡག་གི་རྒྱུ་མཚན་ལ་འདི་བྱེད་ཀྱི་ཡོད་རེད། 2008ལ་ས་བྱི་ཞི་རྒོལ་ཆེན་མོ་བོད་ནང་ད་ག་རང་བྱས་པ་རེད། ག་རེ་ཟེར་ན་སྤྱི་ཟླ་3པའི་ཚེས་10 11 12 13ལ་ཡང་ཞི་རྒོལ་བྱས་པ་རེད། གལ་སྲིད་མེད་པ་བཟོ་མཁན་ནི་བཟོ་ཆོག་ཆོག་ཡོད་རེད་དེ་ག་གེ་གཡུག་ཤག་ཨ་ནི་སྤྱི་ཟླ་3པའི་ཚེས་14ལ་ཡང་ཁོང་ཚོས་མེ་མདའ་བརྒྱབ་རྗེས་ག་རེ་ཟེར་བ་ཟེར་ན་མེ་བརྒྱབ་ཤག་ལྕགས་སྒྲོག་བྱས་ཤག་ཟེར་རྡུང་གཅོག་འཕྲོག་གསུམ་བྱས་ཤག་ལབ་ཀྱི་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་འུ་ཐུག་པའི་སྐབས་ལ་ཡང་གཅིག་ནས་རྒྱལ་ཞེན་རིང་ལུགས་བསླང་ཡག་དང་གཉིས་ནས་ག་རེ་ཟེར་ན་ཧོང་ཀོང་ནང་ལོགས་གནས་ཚུལ་འདི་ད་རྒྱལ་ཞེན་རིང་ལུགས་བསླང་ཡག་ཡོད་མ་རེད། ད་ཧོང་ཀོང་དེ་རྒྱ་རིགས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་འདི་དྲག་པོའི་གནས་ཚུལ་ལ་ཡང་བཟོ་གང་ཐུབ་ཀྱིས་འབད་བརྩོན་བྱེད་ཀྱི་ཡོད་པ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་མང་པོ་ཅིག་གིས་ད་རེས་ཧོང་ཀོང་གི་ངོ་རྒོལ་བྱེད་མཁན་ལ་རེ་འདུན་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ཁྱེད་རང་ཚོས་འདིའི་ནང་ལ་ཡང་ད་རེས་ག་རེ་ཟེར་ན་ཧོང་ཀོང་དེ་ཅིག་རྒྱ་ནག་ནས་ཁ་བྲལ་འགྲོ་ཡག་གི་ཚིག་སྦྱོར་དང་། ལྷག་པར་དུ་དེ་བ་ལ་ཡང་ག་རེ་ཟེར་ན་ལྕགས་སྦྱོར་བྱེད་ཡག་དང་། ཨ་ནི་ཅིག་དྲག་པོའི་རྣམ་པ་རིགས་དེ་ཡོད་པ་བྱས་ན། ཨ་ནི་ད་རེས་ཞི་རྒོལ་བྱེད་མཁན་ཚོ་ལ་ཡང་དཔེ་མི་སྲིད་གྱོང་རག་འདི་མ་གནང་བ་གནང་རོགས་གནང་ཞེས་འབོད་སྐུལ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ད་ལྟའི་ཧོང་ཀོང་གི་གནས་སྟངས་འདི་དཔེ་མི་སྲིད་དཀའ་ངལ་ཆེན་པོ་ཆགས་བསྡད་ཡོད། ལགས་སོ། ད་ལྟ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཧོང་ཀོང་གི་གནས་སྟངས་དེའི་སྒང་ལ་རྒྱ་ནག་སྐམ་ས་ཆེན་མོ་ནས་ག་རེ་བྱེད་ཀྱི་རེད་ཟེར་ད་སེམས་ཁྲལ་མང་པོ་ཅིག་གིས་བྱེད་ཀྱི་ཡོད་རེད། བདུན་ཕྲག་སྔོན་མ་ནང་ཡིན་ན་རྒྱ་ནག་སྐམ་ས་ཆེན་མོ་ནས་བརྙན་ཐུང་གཅིག་བཀྲམ་བྱས་ནས་ད་ཧོང་ཀོང་ནང་གི་ངོ་རྒོལ་པ་དེ་ཚོ་ལ་ཅིག་དྲག་གནོན་བྱེད་ཡ་དང་། ཡང་ན་ཧོང་ཀོང་གི་ནང་ལ་ཅིག་དམག་མི་གཏོང་དགོས་ཀྱི་ཡོད་པ་གི་ད་ཅིག་དེ་འདྲའི་གི་བརྙན་ཐུང་གཅིག་བཀྲམ་ནས་ཚང་མ་གི་དེ་ལ་ཅིག་སེམས་ཁྲལ་ཞེ་དྲག་བྱས་སོང་བ། ད་ག་ནང་བཞིན་གྱི་ཧོང་ཀོང་ནང་ལོགས་ནས་ཡང་ཅིག་ཆི་ཟེར་དགོས་ན་ད་ངོ་རྒོལ་དེ་ཡིན་ན་ཅིག་དྲག་སྤྱོད་ཀྱི་ལམ་མ་བསྒྱུར་ཡ་གི་དེ་འདྲའི་ཐབས་ཤེས་ར་མང་པོ་ཅིག་ཡོད་རེད། དེ་འདྲ་བཀྲ་ཤིས་ཚེ་རིང་ལགས་ཁྱེད་རང་གིས་ག་རེ་དགོངས་ཀྱི་འདུག་ད་རྒྱ་ནག་སྐམ་ས་ཆེན་པོ་ནས་རྩ་བའི་ཆ་ནས་ད་ཅི་ཀུན་དགའ་ལགས་ཀྱིས་གསུངས་སོང་། ཧོང་ཀོང་གི་རྩ་བའི་ཁྲིམས་ཀྱི་ནང་ལ་ཧོང་ཀོང་ས་གནས་སྲིད་གཞུང་གི་རེ་བ་བཏོན་པ་ཡིན་ན་དམག་མི་བཏང་ཆོག་གི་ཡོད་པ་ཅིག་གི་གཏན་འབེབས་ཅིག་ཡོད་རེད་བ། ལགས། ད་འདི་སྒང་ལ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་རྒྱ་ནག་གི་ད་ལྟའི་ང་ཚོ་མཐོང་བསྡད་དཔེར་ན་ད་རྒྱ་མི་རིགས་ཀྱི་ནང་ལ་ད་དམངས་གཙོ་ཡང་དག་པ་ཡོད་བཞག་པའི་ལུང་པ་དེ་ཐེ་ཝན་ཆགས་བསྡད་ཡོད་རེད། ད་ཧོང་ཀོང་ཆ་བཞག་གི་ཡིན་པ་ཡིན་ན་ཨ་ནི་དབྱིན་ཇིའི་བར་ལ་ལོ་100ཙམ་ཞིག་སྔོན་ནས་དམངས་གཙོའི་གི་ལམ་སྲོལ་ཞིག་བཟུང་དམངས་གཙོ་གི་སློབ་སྦྱོང་དང་དེའི་སྒང་ལ་ནི་བྱུང་བཞག་པའི་གཞོན་སྐྱེས་འཚར་སྟོབས་བྱུང་བཞག་རྒྱུ་དེ་ཚོ་དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་རྒྱ་ནག་གི་ལས་སླ་པོ་ཅིག་ཟིན་ཐུབ་ཡས་མེད་པ་རྐྱེན་དེ་ཁོང་ཚོ་ལོ་100ཙམ་ཞིག་སྔོན་ནས་ཅིག་དམངས་གཙོའི་ལུང་པ་ནང་ལ་སློབ་སྦྱོང་བྱས་བཞག་རྒྱུ་དང་དེ་འདྲ་སེ་འཚར་སྟོབས་བྱས་བཞག་རྒྱུ་ཡིན་པའི་རྐྱེན་གྱིས་ད་ལྟ་རྒྱ་ནག་གི་ལས་སླ་པོ་ཅིག་ཁོང་ཚོ་ཟིན་ཐུབ་ཀྱི་ཡོད་མ་རེད། དེ་ཅིག་ད་ལྟའི་གི་ཧོང་ཀོང་ལ་རྒྱ་ནག་གཞུང་གིས་དྲག་པོའི་བེད་སྤྱོད་ཞེ་པོ་ཅིག་བཏང་པ་ཡིན་པ་ཡིན་ན། ཨ་ནི་དེ་གི་ཤུགས་རྐྱེན་དེ་ཕལ་ཆེར་རྒྱ་ནག་མི་མང་ལ་སླེབས་བྱས། མ་འོངས་རྒྱ་ནག་ནང་ལ་དམངས་གཙོ་གི་ཤུགས་རྐྱེན་ཆེན་པོ་སླེབས་ཡོང་བསམ་བྱས་འདི་སེམས་འཚབ་དེ་ཏན་ཏན་ཡོད་རེད་བསམ་བསྡད་ཀྱི་འདུག་དེ་བསམ་དགོས་རྒྱུ་མཚན་དེ་ཞུ་བ་ཡིན་ན་དཔེར་ན་ད་ཆ་ཐེ་ཝན་གྱི་ནང་ལ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་སྒེར་སོ་སོ་གི་དེ་ཡུལ་སྐོར་སྤྲོ་འཆམ་ཡོང་བསྡད་མཁན་ཚང་མ་རྒྱ་ནག་གིས་བཀག་དེ་བཀག་དགོས་རྒྱུ་མཚན་དེ་ད་ལྟའི་རྒྱ་ནག་ད་ཐེ་ཝན་གྱི་ནང་ལ་སྲིད་འཛིན་གྱི་འོས་བསྡུ་དེ་སླེབས་བསྡད་ཀྱི་ཡོད་རེད། དེ་བྱེད་དུས་དེ་རྒྱ་ནག་སྐམ་ས་ཆེན་པོ་གི་ཨ་ནི་ཅིག་སྒེར་སོ་སོ་གི་ཡུལ་སྐོར་སྤྲོ་འཆམ་སྤེལ་བསྡད་མཁན་དེ་ཚོ་ཐེ་ཝན་ནང་གི་མི་སྒེར་སོ་སོ་གི་ལངས་ཕྱོགས་དང་ཐོབ་ཐང་དང་རང་དབང་དང་དེ་དེ་ཁོང་ཚོ་ཡ་ཚོར་བ་བྱུང་སྟེ་སང་ཉིན་ཁོ་ཕར་རྒྱ་ནག་ལ་ལོག་འགྲོ་དུས་འདི་རང་དབང་ནས་རྩ་བ་རང་མེད་པ་སོང་ཙང་ཨ་ནི་ཞེ་པོ་ཅིག་འདི་གི་ཤུགས་རྐྱེན་དེ་རྒྱ་ནག་ལ་སླེབས་ཀྱི་རེད་བསམ་གྱི་དེ་གསལ་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་དེ་འདི་བྱས་ཨ་ནི་འདིའི་རྐྱེན་གྱིས་ད་ལྟའི་ཅིག་ཧོང་ཀོང་གི་ནང་ལ་ཞེ་པོ་ཅིག་དྲག་པོ་བེད་སྤྱོད་བྱས་ལ་རྒྱ་ནག་ཁོ་རང་ཡིན་ན་གཡས་གཡོན་མང་པོ་ཅིག་ལ་བསམ་བློ་བཏང་བྱེད་ཀྱི་ཡོད་རེད། དཔེར་ན་སྔོན་མ་ད་ལྟ་ཅིག་དྲུག་པའི་བཞི་གི་ལས་འགུལ་དེ་ཚོ་ཆ་བཞག་པ་ཡིན་ན་དེ་སྐབས་དེ་བ་རྒྱ་ནག་ཁོ་རང་ནང་ལ་ཡིན་པ་སོང་ཙང་དེ་སྐབས་ཀྱི་ངོས་ནས་ད་ཅིག་སྤྱི་ཚོགས་དྲ་རྒྱ་རེད། གང་ནང་བཞིན་གསར་འགྱུར་བརྒྱུད་ལམ་དེ་ཚོ་དེ་གས་ཀྱི་ཡག་པོ་ཡོད་མ་རེད། ད་ཆ་ཆ་བཞག་ཡིན་ན་འཛམ་བུ་གླིང་ཚང་མས་ཡང་ད་ལྟ་ཧོང་ཀོང་འདི་སྒང་ལ་དོ་སྣང་གནང་བྱས་དེ་བསྡད་དུས་རྒྱ་ནག་གི་གང་ལྟར་ཅིག་གོམ་པ་ག་འདྲ་ཞིག་སྤོས་པ་ཡིན་ན་བསམ་བློ་ཅིག་ཕུགས་རྒྱང་རིང་པོ་ཞིག་བསམ་བློ་བཏང་ནས་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་ཅིག་ལས་ཀ་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་འདུག་ལ། རེད་རེད། ཀུན་དགའ་ལགས་ཁྱེད་རང་ག་རེ་དགོངས་ཀྱི་འདུག་དངོས་གནས་ད་ཧོང་ཀོང་ནང་གི་ལས་འགུལ་ངོ་རྒོལ་འདི་ཅིག་རྒྱ་ནག་སྐམ་ས་ཆེན་པོའི་ནང་ཅིག་ཁྱབ་ཡ་གི་ད་ཉེན་ཁ་ཟེར་ན་རེ་བ་ཟེར་ན་དེ་འདྲའི་ག་འདྲ་ཡོད་རེད། ཡང་ཞི་ཅིན་ཕིང་གཙོས་པའི་རྒྱ་ནག་གི་འགོ་ཁྲིད་དེ་ཚོ་དེ་འདྲའི་སེམས་ཁྲལ་བྱེད་ཀྱི་ཡོད་ན། དེའི་ཤུགས་རྐྱེན་དང་སེམས་ཁྲལ་དེ་བརྒྱ་ཆ་100་ཐམ་པ་ཡོད་རེད། ག་རེ་རེད་ཟེར་ན། དཔེར་ན་ཧོང་ཀོང་དང་ཐའེ་ཝན་སུ་དང་ཡིན་པས་ན་དེ་ཐད་ཀར་རྒྱ་རིགས་སྤྱི་ཚོགས་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཧོང་ཀོང་ནང་ལོགས་ལ་ཡ་ད་རེས་ལས་རིགས་ཁག་ཚང་མའི་མི་གིས་དེ་འདྲས་བྱས་ཡོང་པའི་སྐབས་ལ་ཡ་ད་ག་རེ་འགྲིག་མེད་ཡིན་ན་ཟེར། ད་ལྟ་རྒྱ་ནག་ནང་ལ་དཀའ་ངལ་དེ་ག་རེ་རེད་ཟེར་ན། མི་མང་ལ་ཡ་ཕྱིའི་དངོས་ཡོད་གནས་ཚུལ་ལྟ་ཡག་གི་བརྒྱུད་ལམ་དེ་གས་དེ་ནང་འཛུལ་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་འདི་འདྲས་འཛུལ་མ་ཐུབ་ཀྱི་དུས་ད་ཉེ་ཆར་སྤྱི་ཟླ་8པའི་ཚེས་པ་1ནས་བྱས་བྱས་རྒྱ་ནག་གི་གྲོང་ཁྱེར་47གྱི་མི་དེ་ཐའེ་ཝན་འགྲོ་ཡག་ལ་བཀག་ག་རེ་བྱས་ནས་ག་རེ་འབྲེལ་བ་བྱས་ཡོད་རེད་ཟེར་ན་འདི་འདྲས་ཡོང་མདོག་ཁ་པོ་རེད། གནས་ཚུལ་དེ་ཧོང་ཀོང་ལ་ཡོང་གི་ཡོད་རེད། ཐའེ་ཝན་ལ་ག་རེ་བྱས་ནས་བཀག་རེད་ཟེར་གྱི་ཡོད་རེད་པ། དེ་ག་རེ་འབྲེལ་བ་བྱས་ཡོད་རེད་ཟེར་ན། ཧོང་ཀོང་ནང་ལ་ག་རེ་ཡོང་མི་དེ་ཐའེ་ཝན་ནང་ལོགས་ལ་དཔེར་ན་ང་བདུན་ཕྲག་གཅིག་ཡུལ་སྐོར་སྤྲོ་འཆམ་བྱས་པ་ཡིན་ན་བདུན་ཕྲག་གཅིག་ནང་ལོགས་ལ་ངས་བརྙན་འཕྲིན་བསྔོགས་པ་ཡིན་ན་ཐའེ་ཝན་ནང་ལ་ཧོང་ཀོང་ནང་ལ་ག་རེ་ཡོང་གི་དེ་ཆ་ཚང་བརྙན་འཕྲིན་ནང་ལྟ་ཡོད། དེས་མིའི་བསམ་བློ་ལ་ཡང་ཤུགས་རྐྱེན་ཆེན་པོ་འགྲོ་གི་ཡོད་རེད། ངས་དཔེ་མཚོན་ཞུས་པ་ཡིན་ན་སྔོན་མ་97ལ་ཡང་སྐྱབས་མགོན་རིན་པོ་ཆེ་ཐའེ་ཝན་ལ་ཐེངས་དང་པོ་ཆིབས་བསྒྱུར་མ་གནང་གོང་ལ་ཡང་ཐའེ་ཝན་མི་ཁག་ཅིག་རྡ་རམ་ས་ལ་འགྲོ་ཡག་ལ་ཡང་ཞེད་སྣང་ཡོད་རེད། ག་རེ་ཟེར་ན་བོད་སོག་ལས་ཁུངས་ཀྱི་གནད་དོན་གྱི་རྐྱེན་པས་བོད་པའི་མང་ཚོགས་ནང་ལོགས་ནས་གོ་མིན་ཏང་གི་མི་དང་གུང་ཁྲན་ཏང་ཟེར་དུས་ཙམ་པ་རི་བོ་གཅིག་གི་གཅན་གཟན་ལྟ་བུ་བརྩི་གི་ཡོད་རེད། ད་ཡིན་ནའི་ལས་97ལོ་ལ་ཡང་སྐྱབས་མགོན་རིན་པོ་ཆེ་ཕ་གིར་ཕེབས། ཨ་ནི་བརྒྱུད་ལམ་ཁག་ནང་ནས་གནས་ཚུལ་འདི་གི་ཁྱབ་བསྒྲགས་བྱས་པའི་རྗེས་ལ་ཡང་ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡིན་ནའི་ལས་ད་ཐའེ་ཝན་གཞུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་གཟིགས་སྟངས་དེ་འདི་འདྲ་ཞིག་འདུག་ཨ་ནི་ད་ཐའེ་ཝན་མི་མང་གིས་འདི་འདྲའི་གུས་འདུད་ཆེན་པོ་ཞུས་ཤག་འདི་འདྲ་ཡིན་དུས་ཐའེ་ཝན་ལ་བསྡད་མཁན་རྒྱ་མི་འདི་དང་ཨ་ནི་རྒྱ་ནག་སྐམ་ས་ཆེན་པོའི་ནང་རྒྱ་མི་འདི་གཉིས་འདི་གཅིག་རང་དབང་ལུང་པ་དང་གཅིག་གཅིག་སྡུད་རིང་ལུགས་ནང་འཚོ་བ་སྐྱེལ་མཁན་ཡིན་ཙང་མ་འདྲ་འདུག་ཅེས་བོད་པས་ཐའེ་ཝན་ལ་ལྟ་སྟངས་དེ་ཧ་ལས་པའི་འགྱུར་བ་ཕྱིན་ཡོད་རེད། གཉིས་ནས་རྒྱ་ནག་གིས་ད་ལྟ་ཧྲེན་ཀྲེན་ཀྲུའུ་ཧའེ་ཟེར་ཐའེ་ཝན་གྱི་འཁྲིས་ལ་ཡོད་པའི་མཚོ་འགྲམ་གྱི་ས་ཁུལ་དེ་གའི་ནང་ལོགས་ལ་སྐབས་དེ་དུས་ང་ཚོས་མི་དེ་འདྲས་ཐུག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཐའེ་ཝན་ལ་མཛད་པ་དེ་ཚོ་མཐོང་ཡོང་བའི་སྐབས་ལ་ཡང་ཤུགས་རྐྱེན་འགྲོ་གི་འདུག་ཟེར་མཁན་དེ་དཔེ་མཚོན་རེད། བྱས་ཙང་འདི་འདྲ་ཡིན་དུས་ད་རེས་ཧོང་ཀོང་གི་ནང་ལོགས་ལ་ཡང་ལོ་ཆུང་ཆུང་དེ་འདྲས་མང་པོ་ཅིག་གིས་ཨ་ནི་ད་རེས་ཀྱི་ཧོང་ཀོང་གཞུང་ལ་ཡང་འདོད་པ་མེད་པ་དང་ཨ་ནི་ང་ཚོ་ཧོང་ཀོང་དེ་སྔོན་མ་ནང་ལ་བསྐྱར་གསོ་བྱེད་དགོས་ཀྱི་འདུག་ལབ་དུས་ཙམ་པ་ལ། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་བྱེད་སའི་ས་ཆའི་ནང་ལ་དེ་འདྲ་ག་རེ་ཡིན་ནའང་ཟེར་མིའི་ཀླད་པའི་ནང་སླེབས། དེ་འདྲས་ཅིག་སླེབས་པའི་བརྒྱུད་རིམ་གྱི་ནང་ལོགས་ནས་ཨ་ནི་འདི་རྒྱ་ནག་སྐམ་ས་ཆེན་པོའི་ནང་ལ་ཕྱིན་པ་ཡིན་ན་ཨ་ནི་དེ་འདྲས་ཀྱི་སྐད་དེ་མང་དུ་ཕྱིན་རྗེས་ཨ་ནི་ཉིན་མོ་གཅིག་ཚུར་རྡོག་རྡོག་རུ་ཆགས་པ་ཡིན་ན་ཨ་ནི་སྔོན་མ་གི་དྲུག་བཞིའི་ནང་ལྟར་ལོ་30འི་གནས་ཚུལ་ཡོང་མི་ཡོང་ཟེར་འདི་རྒྱ་ནག་གཞུང་གི་གནས་ཚུལ་བཀག་ཡ་དང་སེམས་ཁྲལ་བྱེད་ཆེ་ཤོས་གནད་དོན་དེ་འདི་ཆགས་ཡོད། རེད། ད་ལྟ་ཀུན་དགའ་ལགས་གསུངས་པ་ནང་བཞིན་གྱི་ད་ཕྱི་ལོ་1990འི་ནང་ལ་ཡིན་ན་ཅིག་ཐའེ་ཝན་གྱི་མི་དེ་ཚོ་ཆབ་སྲིད་པ་ཚོ་རྡ་རམ་ས་ལ་འགྲོ་ཡ་དེ་འདྲའི་སྒང་ལ་ད་དོགས་པ་ཅིག་འགྲོ་གི་ཡོད་མ་རེད་གསུང་གི་ཡོད་རེད། ད་ཉེ་ཆར་ཡིན་ན་ཐའེ་ཝན་གཞུང་འཛིན་ཚོགས་པ་གི་མང་གཙོ་ཡར་ཐོན་ཚོགས་པ་གི་དཔེ་དེ་སྤྱི་ཁྱབ་དྲུང་ཆེ་ཁོ་རང་རྡ་རམ་ས་ལ་ཕེབས་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་དེ་འདྲའི་གནས་ཚུལ་བྱུང་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ངས་འདིར་ཉེ་བའི་ངོ་མ་ཡིན་ན་ང་ཚོ་བོད་པ་གི་ངོ་རྒོལ་བྱེད་དུས་སྒང་ལ་བོད་པ་གི་གནད་དོན་གཅིག་པོ་ཙམ་དང་དེ་འདྲ་བསྡད་བསྡད་ཡོད་རེད། དེ་རྗེས་ནས་ག་ལེ་ག་ལེ་ཨ་ནི་ཧོང་ཀོང་ར་ཐའེ་ཝན་ར་དེ་ཚོ་མཉམ་འབྲེལ་བྱེད་ཡ་གི་ད་འགོ་ཚུགས་ཀྱི་འདུག་བ། དེས་ད་ཐའེ་ཝན་ར་ཧོང་ཀོང་དེ་ཚོ་ལ་རྒྱ་ནག་སྐམ་ས་ཆེན་པོ་ནས་ཉེན་ཁ་ཅིག་ཡོང་དུས་སྒང་ལ་ཨ་ནི་བོད་པ་གི་ལོ་རྒྱུས་ལ་ཞིབ་ལྟ་བྱས་ནས་དེའི་སྒང་ནས་ཅིག་སློབ་སྦྱོང་འདྲ་བོ་ལེན་གྱི་ཡོད་པ་ཅིག་མཐོང་གི་ཡོད་ན་བཀྲ་ཤིས་ཚེ་རིང་ལགས། ལགས་འོང་ལགས། ད་དེའི་སྐོར་ལ་གཅིག་ཞུས་པ་ན་དཔེར་ན་ལོ་2016གི་ལོ་དེ་ལ་ང་ཚོ་དེ་ཧོང་ཀོང་ཐའེ་ཝན་བོད་པ་གི་ལས་འགུལ་པ་ང་ཚོ་ཚང་མ་མི་40ཞེ་གྲངས་ཤིག་ཨ་ནི་ཐའེ་ཝན་ལ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་གི་མཉམ་རུབ་ཐོག་ནས་ང་ཚོ་དེ་འདྲ་ཟེར་ནས་ཞག་པོ་གསུམ་གྱི་རིང་བགྲོ་གླེང་ཞིག་ཚོགས་ཡོད་རེད་ལ། དེའི་སྐབས་དེ་བ་གཞི་བཞག་གི་ན་དཔེར་ན་ཧོང་ཀོང་ནས་ཁོ་རང་ཚོགས་པ་དགུ་གི་ཨ་ནི་སྐུ་ཚབ་མི་དགུ་ཞིག་དེ་ཕེབས་སོང་། ཨ་ནི་ཁོ་རང་ཚོ་མི་དགུ་དེ་ཆ་བཞག་པ་ཡིན་ན་ཧོང་ཀོང་གི་ནང་ལ་ཡང་དམངས་གཙོ་གི་ལས་འགུལ་པ་རེད་ཤག་དེ་ཡིན་པ་ཡིན་ན་ལ་ཁོ་རང་ཚོ་ཧོང་ཀོང་གི་ནང་ལ་གཅིག་གཅིག་ལ་དོགས་པ་རེ་བྱས་བྱས་གཅིག་གཅིག་བར་ལ་དོགས་པ་བྱས་ནས་རང་བཞུགས་བསྡད་མཁན་ཞིག་རེད་ཤག་ཁ་ལ་དེ་ང་ཚོའི་བོད་པའི་གི་ཅིག་ཆ་བཞག་པ་ཡིན་ན་ལོ་20རྩ་གྲངས་30སོ་གྲངས་ཀྱི་སྔོན་མ་ཨ་ནི་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལ་བོད་སོག་ལས་ཁུངས་ཀྱི་རྐྱེན་གྱིས་ང་ཚོ་བར་ལ་ཅིག་གཅིག་གཅིག་ལ་ཕར་ཅིག་དོགས་པ་མང་པོ་ཅིག་བཟོས་བསྡད་པ་ནང་བཞིན་གྱི་ད་ལྟའི་དེ་སྐབས་ཀྱི་ལོ་2016ནང་ཆ་བཞག་ན་ཧོང་ཀོང་ནང་དེ་འདྲ་ཆགས་བསྡད་ཀྱི་ཡོད་ས་རེད། དེ་སྐབས་དེ་ནི་ཐའེ་ཝན་ནང་ཁོ་རང་ཚོ་སླེབས་པའི་སྐབས་དེ་ཨ་ནི་ཁོ་རང་ཚོ་ཕན་ཚུན་ངོ་ཤེས་བྱས་ཕན་ཚུན་ཡིད་ཆེས་སླེབས་བྱས་དཔེར་ན་ཚོགས་པ་དགུ་དེ་ནས་ཁོ་རང་ཚོ་གཅིག་སྒྲིལ་ཆགས་བྱས་ཨ་ནི་ཕར་ཧོང་ཀོང་ལ་ལོག་ཡས་འདྲ་ཆགས་ཡོད་རེད། དེ་བྱས་ཏེ་དེ་ནས་ལོ་2016ནས་ད་ལྟ་བར་དུ་ཧོང་ཀོང་ཐའེ་ཝན་བོད་པ་ ང་ཚོ་མཉམ་རུབ་ཐོག་ནས་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དགེ་མཚན་ཆེན་པོ་ཞིག་མཐོང་བའི་རྐྱེན་གྱིས་ལས་འགུལ་དེ་སྤེལ་བསྡད་ཀྱི་ཡོད་རེད། ལགས་སོ། ཀུན་དགའ་ལགས་ག་རེ་དགོངས་ཀྱི་འདུག་ཅིག་ད་རྒྱ་ནག་གི་ག་རེ་ཟེར་དགོས་རེད། ད་གཉའ་གནོན་བཞིན་ན་རྒྱ་ནག་གི་བཙན་གནོན་བྱེད་བཞིན་པའི་ཅིག་རྒྱལ་ཁབ་དང་ཚོགས་པ་མང་པོ་ཅིག་མཉམ་འབྲེལ་གྱི་ལས་འགུལ་སྤེལ་གྱི་ཡོད་པ་དེ་ལ། ལགས་རེད། དེ་ད་སྤྱིར་བཏང་དེ་འདྲ་རེད་བ། སྤྱི་ཚོགས་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ལོགས་ལ་ཡ་འགན་ཡོད་རེད། འགན་ཡོད་དུས་ལས་འགུལ་སྤེལ་ཡ་ཐོབ་ཐང་དེ་ཡོད་རེད། ཏན་ཏན་སྤེལ་དགོས་ཀྱི་ཡོད་རེད། སྤེལ་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་བོད་ཀྱི་གནད་དོན་ལ་ཡ་ད་གང་ལྟར་ཧོང་ཀོང་ཐའེ་ཝན་ཙམ་མ་ཡིན་པའི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོད་པ་དང་། བོད་ཀྱི་གནད་དོན་ཤི་མི་འདུག་ཟེར་ཡ་དེ་གནས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་ཡིན་ནའི་ལས་ང་ཚོ་ལས་འགུལ་སྤེལ་དང་ཕྱག་ལས་གནང་པའི་སྐབས་ལ་ཡ་ང་རང་ཚོས་གཙོ་བོ་དེ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ང་རང་ཚོ་བོད་པའི་གནད་དོན་དཀའ་ངལ་སེལ་ཡ་ཁེ་བཟང་ག་རེ་ཡོད་རེད། དཔེར་ན་འདི་འདྲས་གཅིག་དང་མཉམ་དུ་བྱས་པ་ཡིན་ན་འདི་ལ་ཡ་ང་ལ་དགེ་མཚན་ག་རེ་ཡོད་རེད། སྐྱོན་ག་རེ་ཡོད་རེད། ང་ཁེ་བཟང་ག་རེ་ཡོང་གི་རེད། འདི་དགོངས་པ་བཞེས་དགོས་ཡ་འདི་གནད་འགག་ཆེན་པོ་རེད་བསམ་གི། ད་ང་ཚོས་ངོ་རྒོལ་བྱས་པའི་སྐབས་ལ་ཡ་ངས་ནམ་རྒྱུན་ནས་ག་རེ་ཞུ་གི་ཡོད་རེད་ཟེར་ན། ང་ཚོས་བཤད་དགོས་ཡ་དེ་ག་རེ་བཤད་དགོས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གུང་ཁྲན་ཏང་གཞུང་གིས་49ནས་བྱས་བྱས་ད་ལྟ་བར་དུ་བོད་ནང་ལ་འཛིན་བསྡད་པའི་སྲིད་ཇུས་འདི་འགྲིག་གི་མི་འདུག་གཞིས་ལུས་མི་མང་ད་ལྟ་དཀའ་ངལ་འཕྲད་དགོས་ཡ་འདི་གནད་འགག་འདི་རྒྱ་ནག་གཞུང་གི་ལས་ཀ་བྱེད་ཕྱོགས་དང་རྒྱ་ནག་གཞུང་གིས་བོད་ནང་ལ་སྲིད་ཇུས་འཛིན་སྟངས་སྐྱོན་བྱས་སོང་ཟེར་ཡ་འདི་འབུར་དུ་བཏོན་དགོས་ཡ་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ག་རེ་རེད་ཟེར་ན། དེའི་ནང་ལོགས་ནས་ལས་འགུལ་ག་འདྲ་ཞིག་སྤེལ་ཡིན་ནའི་ལས་རྒྱ་ནག་འགོ་ཁྲིད་གང་ཟག་གི་སེམས་ལ་ཡང་དོ་ཕོག་འགྲོ་ཡ་དེ་བྱས་ནས་ང་ཚོར་ཕན་ཐོགས་ཡོད་གཅིག་གཉིས་ནས་རྒྱ་ནག་རྒྱལ་ཁབ་ཀྱི་རྒྱལ་དར་མེ་སྲེག་བཏང་ནས་ང་ཚོར་ཕན་ཐོགས་ཡོད། ད་དོན་དག་སྙིང་པོ་དེ་འདི་ཟེར་དུས་ངོ་རྒོལ་བྱེད་ཀྱི་མི་འདུག་བོད་ཀྱི་གནད་དོན་བཤད་ཀྱི་མི་འདུག་ཟེར་བར་ང་རང་ཚོ་ཕྱི་ལོགས་ལ་བསྡད་མཁན་དེ་གས་འདི་ག་རེ་ཟེར་ན། བོད་གཞུང་མང་གཉིས་ཆར་འདི་རང་དབང་གི་བོད་ནང་གི་གཞིས་ལུས་མི་མང་གི་རང་དབང་མགྲིན་ཚབ་ཡིན་དུས་བོད་ནང་ལ་སྲིད་ཇུས་འགྲིག་གི་མེད་པ། གདུག་རྩུབ་ཀྱི་སྲིད་ཇུས་འགྲིག་གི་མེད་པ་དེ་ཕྱི་ལོགས་བཤད་ཡ་དང་། ཨ་ནི་མཉམ་རུབ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་ཚོགས་པ་ཁག་ལ་ཡང་འདི་ངོ་སྤྲོད་བྱས་རྒྱབ་སྐྱོར་ཐོབ་དགོས་ཡ་འདི་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་འདུག་རེད། ད་འདི་ད་ལྟའི་སྒང་ལ་ཅིག་ཧོང་ཀོང་འདྲ་བོ་མཚོན་པ་ཡིན་ན་ད་ཁོ་ཚོ་དམངས་གཙོ་དགོས་ཀྱི་ཡོད། ཨ་ནི་རྒྱ་ནག་གཞུང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་དེ་ལ་ལག་པ་འཆང་ཆོག་གི་མེད་ཟེར། ད་ཅིག་ངོ་རྒོལ་གྱི་དགོས་འདུན་དེ་བཏོན་དགོས་པ་དེ་ཡང་ནང་དོན་སྙིང་མིན་ཚེ་ད་ལྟ་གི་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་ཁ་རི་ལེམ་དགོངས་པ་ཞུ་དགོས་ཟེར་དེ་འདྲའི་གི་ད་དགོས་འདུན་ཞིག་བཏོན་གྱི་ཡོད་རེད་བ། བཀྲ་ཤིས་ཚེ་རིང་། ད་ལྟ་ཁྱེད་རང་ད་ཐའེ་ཝན་ན་ཡོད་ཙང་དེ་གི་ས་ཁུལ་དེ་ན་ཡོད་ཙང་གནས་སྟངས་ང་དེ་ཡ་ཡིན་ན་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་གྱི་དགོངས་པ་ཞུ་དགོས་ཁེལ་གི་རེད་པས། ཡིན་ནའི་སྤྱིར་བཏང་ད་ལྟ་མི་མང་གི་རེ་བ་ཞུ་སྟངས་རེད། ཐོག་མར་ད་ལྟ་སྤུ་གུ་སློབ་གྲྭའི་སྤུ་གུ་རེད་འགོ་བཙུགས་པའི་སྐབས་ལ་དེའི་གཞུག་གུ་ལ་ཡང་མི་མང་མང་པོ་སླེབས་རེད། ད་ད་ཆ་ཆ་བཞག་ཡིན་ན་ཁོ་རང་ཚོ་ཧོང་ཀོང་རང་གི་གཞུང་གི་ལས་བྱེད་རྣམ་པ་རེད། ད་ག་ནང་བཞིན་གྱི་ལས་བྱེད་དཔེར་ན་གནམ་ཐང་ལ་ཡོད་བཞག་པའི་ལས་བྱེད་དེ་མང་པོ་ཅིག་མཉམ་ཞུགས་གནང་ཡོང་དུས་ཨ་ནི་དངོས་གནས་ཅིག་གང་ལྟར་འོས་བླུག་ཚིག་དོན་ལྡན་པ་སྐད་ཆ་བཤད་པ་ཡིན་ན་ཧོང་ཀོང་རང་གི་མི་མང་ཚང་མས་ཀྱི་དེ་འདྲ་ཞུས་ཡོང་དུས་དགོངས་པ་ཞུ་དགོས་ཀྱི་རེད་དེ། ཡིན་ནའི་ད་རྒྱབ་ལྗོངས་འདི་རྒྱ་ནག་གཞུང་ཡོད་པ་སོང་ཙང་དེ་གི་ཅིག་ཁོང་ཚོས་ཅིག་དགོངས་པ་ཞུ་གི་ཨ་ཡོད་ན་བསམ་བསམ་བསམ་དགོས། རྒྱུ་མཚན་ཨ་མ་འདི་ད་ལྟ་རྒྱབ་ལྗོངས་འདི་རྒྱ་ནག་གཞུང་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་གཉིས་པ་དེ་ཨ་ནི་ང་འདི་ཅིག་ཞུ་འདོད་བྱུང་སོང་། དཔེར་ན་ལོ་2014 15འདྲ་བ་ཆ་བཞག་པ་ཡིན་ན་ཧོང་ཀོང་གི་དེ་འདྲའི་ལས་འགུལ་རྣམ་པ་སྤེལ་བའི་སྐབས་སུ་ཨ་ནི་ཅིག་ཧོང་ཀོང་རང་བཙན་གྱི་ལས་འགུལ་སྤེལ་མཁན་རེད། ཡང་ཁོང་ཚོ་ཧོང་ཀོང་གི་དམངས་གཙོ་གི་ལས་འགུལ་སྤེལ་མཁན་རེད། དེ་གི་བར་ལ་ཡང་འགལ་ཟླ་དང་ཁོ་རང་ཚོ་བར་ལ་ཅིག་ལས་འགུལ་སྤེལ་ཕྱོགས་མ་འདྲ་བ་མང་པོ་ཞིག་ཡོད་རེད། ད་ཆ་ཆ་བཞག་པ་ཡིན་ན་ཧོང་ཀོང་གི་ནང་ལ་ཨ་ནི་ད་ལས་འགུལ་གང་ལྟར་མི་མང་དོན་དེ་ངས་ཚང་མ་རང་བཙན་དང་དམངས་གཙོ་དང་ད་ལྟ་འདི་གི་དབྱེ་བ་མེད་པའི་ཐོག་ནས་ཚང་མས་རྡོག་རྩ་གཅིག་སྒྲིལ་ངོས་ནས་ལས་འགུལ་སྤེལ་བསྡད་དེ། ཨ་ནི་དངོས་གནས་ད་ལོ་མང་པོ་ཞིག་གི་ནང་ལ་ནི་ཧོང་ཀོང་གཅིག་སྒྲིལ་ཆགས་དགོས་ཡའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ཡོད་ན་རྒྱ་ནག་གི་སྤྱི་བཏང་ཅིག་གང་ལྟར་གནོན་ཤུགས་མང་པོ་སྤྲད་ཡོད་རེད། དེ་ཡིན་ན་དེ་གནོན་ཤུགས་སྤྲད་པའི་རྐྱེན་གྱིས་ཧོང་ཀོང་དང་ཁོ་རང་ཚང་མ་གཅིག་སྒྲིལ་ཆགས་དགོས་ཡའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ཐེངས་ཀྱི་ངོ་རྒོལ་ལས་འགུལ་འདི་ད་ལྟའི་སྒང་ལ་མང་པོ་ཅིག་གིས་ཧོང་ཀོང་དུ་ཆིག་སྒྲིལ་ཆགས་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ག་རེ་རེད་ཟེར་ན་ཉེ་ཆར་ངོ་རྒོལ་བྱས་ཏེ་མི་ས་ཡ་1དེ་འདྲ་ཕྱི་ལོགས་ལ་ཐོན་པ་རེད་བ། རྩ་བའི་ཧོང་ཀོང་གི་ནང་ན་མི་ས་ཡ་7ཙམ་མ་གཏོགས་ཡོད་པ་མ་རེད། དེ་བཞིན་ད་མི་བདུན་གྱི་ནང་གི་གཅིག་དེ་འདྲ་ཧ་ཅང་གི་ཆེན་པོ་རེད། ཨ་ནི་ཀུན་དགའ་ལགས་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་ཧོང་ཀོང་གི་ངོ་རྒོལ་བྱེད་ཡས་འདི་གི་རྒྱ་ནག་གཞུང་གི་གནོན་ཤུགས་སྤྲད་ཡས་དེ་དངོས་གནས་འགོག་ཐུབ་ཀྱི་རེད་བསམ་གྱི་འདུག་གས། ད་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་ལ་ཡང་ཕྱི་ལོགས་ནས་གཅིག་དང་ནང་ལོགས་ནས་གཅིག་གཉིས་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཧོང་ཀོང་གི་ད་རེས་ཀྱི་གནད་དོན་འདིའི་ནང་ལོགས་ལ་ཡང་ད་མངོན་གསལ་དོད་པོའི་དྲག་པོའི་རྣམ་པ་མ་ཆགས་པ་དང་། ཨ་ནི་ཧོང་ཀོང་འདི་རྒྱ་ནག་གི་མངའ་ཁོངས་ནས་ཁ་བྲལ་བཏང་གི་འདུག་ཟེར་ཡག་གི་ལག་པ་འཆང་ས་མ་རག་པ་བྱུང་ན། མ་རག་པ་ཡིན་ན་ཨ་འདི་ལ་ཡང་ལམ་སང་དྲག་གནོན་བྱེད་ཡག་འདི་ཏོག་ཙམ་ཁག་པོ་ཡོད་རེད། ག་རེ་རེད་ཟེར་ན་ཧོང་ཀོང་ནང་ལོགས་ལ་ཡང་གནས་སྟངས་འདི་དམིགས་བསལ་རེད། དེ་འདྲ་ཡིན་དུས་ཧོང་ཀོང་གི་ནང་ལོགས་ལ་ཡང་ ད་ད་ལྟ་དཔེ་ཆ་བཞག་ན་ད་གིན་དྲི་བ་བཏོན་གནང་སོང་ང་། ཧོང་ཀོང་དམིགས་བསལ་ས་ཁུལ་འགན་འཛིན་དགོངས་པ་ཞུ་གི་རེད་ཟེར། དེ་ངས་འདུག་ཚོད་དཔག་བྱས་པ་ཡིན་ན་འགན་འཛིན་རྩ་བ་ཉིད་ནས་དགོངས་པ་ཞུ་གི་མ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་འགན་འཛིན་ལ་ཡང་མི་མང་གི་འདོད་པ་མེད་པ་དེ་ཤུགས་ཆེན་པོ་ཡོད་རེད། འདོད་པ་མེད་པ་དེ་ཤུགས་ཆེན་པོ་ཡོད་ཙང་ཁ་སང་སྤྱི་ཟླ་7་པའི་ཚེས་པ་29་གི་གསར་འགོད་ལྷན་ཚོགས་དེ་ད་ག་ནང་ལྟར་སྤྱི་ཟླ་8་པའི་ཚེས་1་དམག་མིའི་དུས་ཆེན་ཉིན་ཁ་ལ་ཡང་ཧོང་ཀོང་ལ་བསྡད་མཁན་དམག་དཔོན་གྱི་གསར་འགོད་ལྷན་ཚོགས་རེད། དེའི་རྗེས་ལ་ཡང་ད་གིན་དཔལ་ལྡན་ལགས་རོབ་གསུངས་སོང་ང་། ག་རེ་ཟེར་ན་ཁོང་ཚོས་ཧོང་ཀོང་འདི་ཧོང་ཀོང་གི་ཁྲོམ་དང་ཧོང་ཀོང་གི་བིལ་ཌིང་འདི་ག་རྒྱབ་ལྗོངས་ལ་བཞག་བྱས་ཨ་ནི་ག་རེ་ཟེར་ན་འདིའི་ནང་ལ་ཡང་ཁོང་ཚོས་ཉེ་ཆར་དམག་དོན་སྦྱོང་བརྡར་གྱི་དེ་འདྲས་ཀྱི་རྣམ་པ་ཡོད་པ་འདི་བཟོས་སོང་ང་། དེ་གའི་གསུང་ཆོས་ནང་ལ་ག་རེ་བཤད་ཡོད་རེད་ཟེར་ན་ཨ་ནི་ད་ལྟའི་ཧོང་ཀོང་དམིགས་བསལ་གྱི་སྲིད་གཞུང་གི་འགན་འཛིན་གྱིས་ཨ་ནི་ཧོང་ཀོང་གི་ཁྲིམས་གཞི་བཞག་བྱེད་ཡ་དེ་ལ་ཡང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། མི་མང་སྣང་བ་མ་འགྲོ་བ་ཡིན་ནའི་ལས་འདི་ང་ཚོས་བརྗེ་པོ་རྒྱག་གི་མེད་ཟེར་གྱི་ཡོད་རེད། གལ་སྲིད་འདི་བརྗེ་པོ་རུ་ཞིག་བརྒྱབ་པ་ཡིན་ན་ཨ་ནི་ག་རེ་ཆགས་རེད་ཟེར་ན་རྒྱ་ནག་རྦད་དེ་ཁུངས་མ་འཁྱོལ་བ་དང་ཞེ་དྲག་གི་ཆེ་ཤོས་རྒྱབ་པའི་རྣམ་པ་གསལ་པོ་ཡོད་རེད། དེ་འདྲ་ཡིན་དུས་རྒྱ་རིགས་ཟེར་ཡ་དེའི་གོམས་གཤིས་ལ་ཡ་གདོང་པ་དེ་ཞེ་པོ་བརྩི་དགོས་ཀྱི་ཡོད་དུས་འདི་དགོངས་པ་རྩ་བ་ཉིད་ནས་ཞུ་བཅུག་གི་མ་རེད། ཞུ་དགོས་མ་རེད། ང་རང་ཞུས་མ་ཞུས་ང་རང་རང་དབང་ཡོད་མ་རེད། ལགས་སོ། གང་ནས་ཞུས་ཟེར་ན་ང་རང་ཞུ་དགོས་པ་རེད། གང་ནས་བསྡད་ཟེར་ན་ང་རང་བསྡད་དགོས་པ་རེད། ལགས་སོ། ད་དེ་རིང་དུས་ཚོད་ངོས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཐའེ་ཝན་ནས་བཀྲ་ཤིས་ཚེ་རིང་དང་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཀུན་དགའ་བཀྲ་ཤིས་རྣམ་པ་གཉིས་ཀ་ང་ཚོ་ལས་རིམ་དེ་ཡང་བོད་ལ་ཐུགས་རྗེ་ཆེ། ལགས་ལགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་ལགས། ལགས་སོ། བཀྲ་ཤིས་བདེ་ལེགས་ཀུན་དགའ་ལགས། བཀྲ་ཤིས་བདེ་ལེགས། ལགས།